Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཞབས་སོར་འཁོད་དེ་ཆོས་འབྲེལ་གྱི་མཛད་འཕྲིན་དབུ་འཛུགས་གནང་བའི་གནས་ཚུལ་དང། རྒྱ་ནག་གིས་བོད་ཀྱི་ནང་ལ་རང་ལུས་མེར་སྲེག་གི་ཞི་རྒོལ་དང་འབྲེལ་ཐོག་ཉེས་འཛུགས་ཀྱི་འོག་ལ་བཙོན་འཇུག་བྱས་པའི་བོད་མི་རྣམས་གློད་གྲོལ་བཏང་བའི་གནས་ཚུལ་དང། ཡང་རྒྱ་ནག་གི་མཐོ་རིམ་དམག་སྤྱི་ཞིག་ལྐོག་རྔན་ཟ་ལེན་གྱི་ཁྲིམས་འགལ་ཉེས་འཛུགས་ཀྱི་འོག་ལ་ཚེ་བཙོན་གྱི་ཉེས་ཆད་བཏང་བའི་གནས་ཚུལ་དང། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་དབུ་འཛུགས་གནང་བའི་གནས་ཚུལ་ཕྱོགས་བསྡུས་དང། དེ་དང་ཆབས་ཅིག་དབྱིན་ཇིས་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཕྱིར་འཐེན་བྱས་པའི་རྗེས་སུ་དབྱིན་ཇིའི་བཟོ་ཚོང་ལས་ཁང་ཚོ་ལ་ཡུ་རོབ་ཀྱི་ཚོང་རའི་ནང་ལ་དཀའ་ངལ་འཕྲད་སྲིད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དྭགས་སུ་ཞབས་སོར་བདེ་བར་འཁོད་པའི་རྗེས་ལ་མངའ་ཁུལ་འདིའི་ནང་ལ་ནང་པའི་ཆོས་སྡེ་ཁག་དང་སྐལ་ལྡན་མང་ཚོགས་ཀྱི་གསོལ་འདེབས་ལྟར་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་མཛད་པའི་བྱང་ཆུབ་ལམ་སྒྲོན་དང་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་སོགས་ཟླ་བ་གཅིག་ལྷག་ཙམ་གྱི་རིང་ལ་མང་ཚོགས་ལ་ཆོས་འབྲེལ་གྱི་མཛད་རིམ་རྒྱ་ཆེ་ཞིག་དབུ་འཛུགས་གནང་གི་ཡོད་པ་རེད། ཉེ་ཆར་ཕྱི་ཟླ་7པའི་ཚེས་25ཉིན་མོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་བྱང་ཕྱོགས་མངའ་སྡེ་ཇམ་མུ་ཀ་ཤི་མིར་གྱི་ལ་དྭགས་ཡུལ་ལྗོངས་ཀྱི་གྲོང་ཁྱེར་ལྟེ་བ་གླེ་རུ་བ་ཀུ་ལ་གནམ་ཐང་དུ་ཞབས་སོར་འཁོད་པའི་སྐབས་དེར། ལ་དྭགས་ས་གནས་ཀྱི་ལས་དོན་བློན་ཆེན་སྐུ་ཞབས་ཚེ་རིང་རྡོ་རྗེ་ལགས་དང་། ལ་དྭགས་རང་སྐྱོང་རི་རྒྱུད་འཛུགས་སྐྲུན་ལྷན་ཁང་གི་འགོ་འཛིན་བསོད་ནམས་ཟླ་བ་ལགས་གཙོས་པའི་གཞུང་འབྲེལ་མི་སྣ་ཁག་དང་། དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་འབྲི་གུང་རིན་པོ་ཆེ་སོགས་ནང་པའི་ཆོས་སྡེ་ཁག་གི་སྐུ་ཚབ་རྣམ་པ་དང་སེར་སྐྱ་མི་མང་བརྒྱ་ཕྲག་མང་པོས་ཡུལ་ལུང་སྲོལ་རྒྱུན་གྱི་རྒྱན་གོས་གཟབ་མཆོར་སྤྲས་པ་དང་ལག་ཏུ་མཆོད་རྫས་སྣ་ཚོགས་བསྣམས་ཏེ་ཕེབས་བསུ་ཞུས་པའི་རྗེས་སུ་ཞི་བའི་ཚལ་ཕོ་བྲང་དུ་གདན་འདྲེན་ཞུས་གནང་ཡོད་པ་རེད། དེ་ནས་ཞི་བའི་ཚལ་ཕོ་བྲང་དུ་ཞབས་སོར་འཁོད་པའི་སྐབས་ལ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ས་གནས་གཞུང་འབྲེལ་དཔོན་རིགས་ཁག་དང་། དེ་བཞིན་ཆོས་སྡེ་ཁག་དང་། ལ་དྭགས་བོད་མིའི་གཞིས་ཆགས་ཀྱི་འགོ་འཛིན་སོགས་ཀྱིས་ཐོག་མར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཎྜལ་འདེགས་འབུལ་ཞུས་པའི་རྗེས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ལ་དྭགས་ཡུལ་ལྗོངས་འདིའི་ནང་ལ་སླར་ཡང་ཞབས་སོར་འཁོད་པའི་རྗེས་ལ་བདུན་ཕྲག་གཉིས་ཙམ་གྱི་རིང་ལ་སྐུ་མཚམས་བཞུགས་རྒྱུ་དང་། དེ་རྗེས་མུ་མཐུད་ཆོས་འབྲེལ་གྱི་མཛད་འཕྲིན་བསྐྱངས་གནང་རྒྱུའི་སྐོར་ལ་བཀའ་སློབ་གནང་ཡོད་པ་རེད། ད་ལྟ་བོད་པའི་སློབ་གྲྭ་རྒྱ་གར་ནང་ལ་ཡོད་པའི་བོད་པའི་སློབ་གྲྭ་ཚོའི་དགེ་རྒན་སྔ་མོ་ནས་ཆོས་དགེ་ཆོས་དགེ་ཟེར་མིང་བཏགས་ཀྱི་ཡོད་རེད། ཟླ་ཉིན་ནས་བྱས་ངས་དེ་ཆོས་དགེ་ཟེར་མིང་མ་བཏགས། ཨ་ནི་ལྟ་གྲུབ་སློབ་དཔོན་ཟེར་མིང་བཏགས་དགོས་རེད། གང་ལྟར་ཅིག་ཆོས་དགེ་ཚོས་ཨ་ནི་ཅིག་ག་ཚོད་རེད་ཕ་གི་ད་སངས་རྒྱས་ཆོས་ཚོགས་མའི་བཟོ་འདྲ་དེ་འདྲ་མང་ཅིག་འདོན་པ་འདོན་ཡག་བཟོ་འདྲ་བསླབ་བཞག་དེ་མ་རེད། ཨ་ནི་སྔོན་གྱི་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་གང་ལྟར་དེའི་ཚེ་དེའི་དུས་རྒྱ་གར་ལ་ཡོད་བསྡད་པའི་ལྟ་གྲུབ་ཡོངས་རྫོགས་ལོ་ཨ་ནི་མར་གསུངས་བྱས། ཨ་ནི་དེའི་ཐོག་ལ་དཔྱད་བསྡུར་གནང་བྱས་གནང་འདུག་ག་ད་དེ་ང་ཚོའི་འདིར་གཟི་བརྗིད་རེད། སྨོན་ལམ་རྒྱབ་བསྡད་ཡག་རེད་ཅིག་དང་འདོན་པ་འདོན་བསྡད་ཡག་རེད་ཅིག་ད་ག་ཚོད་རེད། ང་ཚོ་ཁ་ཆེ་གྲོགས་པོ་ཚོ་སླེབས་ཡོད་རེད། ཨ་ནི་ཡེ་ཤུའི་གྲོགས་པོ་ཚོ་སླེབས་ཡོད་རེད། ད་ཨེ་ད་ཆོས་པ་ཆོས་ལུགས་ཆོས་པ་ཚང་མ་ལོག་ལ་ཡ་སྨོན་ལམ་རྒྱག་ཡ་དང་འདོན་པ་འདོན་ཡ་ཚང་མ་ལོག་ལ་ཡོད་རེད། རེད་བ། ད་ཅིག་སེམས་ཁམས་རིག་པ་གཙོ་བོར་གྱུར་པའི་ཅིག་ལྟ་གྲུབ་ཀྱི་རྣམ་གཞག་ཅིག་བཤད་བཞག་དེ་ཕལ་ཆེར་རྒྱ་གར་ནང་གི་ཆོས་བརྒྱུད་ཚོ་ཕལ་ཆེར་གཙོ་བོ་རེད་ཤག་རྒྱ་གར་ད་ཆོས་བརྒྱུད་དེ་དེ་སློབ་གཉེར་བྱེད་ཡག་ལ་ཏོག་ཙམ་ད་ཉམས་རྒུད་ཕྱིན་འདུག་ད་ང་ཚོ་བོད་རིགས་ཚོས་འདས་པའི་ལོ་སྟོང་ཕྲག་རིང་ལ་ཡ་མཁན་ཆེན་ཞི་བ་འཚོས་ཨ་ནི་ཐོག་མར་དབུ་བཙུགས་ནས་ཅིག་ཐོས་བསམ་སྒོམ་གསུམ་བྱེད་ཡག་གི་ཅིག་དེ་འདྲས་ཀྱི་ཕར་གསར་གཏོད་གནང་བའི་དུས་དེ་ནས་བཟུང་སྟེ་ད་ལོ་སྟོང་ཕྲག་ལྷག་གི་རིང་ལ་ང་ཚོ་བོད་པ་ཚོས་དེ་ལྟ་བདག་པོ་རྒྱབ་བྱས་ད་བསྡད་དེ་ཡོད་རེད། ད་དེ་འདྲ་ཡིན་དུས་ས་ནས་ང་ཚོའི་སློབ་གྲྭ་ཚོའི་ནང་གི་དགེ་རྒན་ཚོ་ཆོས་དགེ་ལབ་ན་དོན་དག་ཆུང་ཆུང་ཆགས་ཀྱི། ལྟ་གྲུབ་སློབ་དཔོན་ཟེར་ལབ་དགོས་ཀྱི། ཨོ་དེ་འདྲ་ངས་བསམ་འཆར་ཞུས་པ་ཡིན། ད་ལྟ་ང་ཚོའི་སྒྲིག་འཛུགས་ད་ལྟ་ཤེས་རིག་ལས་ཁུངས་ཀྱི་འབྲེལ་ཡོད་ཚོར་དེ་འདྲ་ཞུས་པ་ཡིན། གཞུག་གུ་ཁོ་རང་ཚོས་དེ་ཡང་ད་མིང་འདི་བེད་སྤྱོད་གནང་གི་ཡོད་རེད། ས་དེ་འདྲ་ཡིན་ཙང་ང་དེ་རིང་དེ་བདུན་ཕྲག་གསུམ་བཞི་ཅིག་དེ་ཡང་སྐྱབས་བཅོལ་ཞུས་བྱས། དེ་ས་སྐམ་པོ་འདི་ཨེ་ནི་འཕྲོད་བསྟེན་ཐོག་ཕན་མེད་ངེས་བསམ། ཨེ་ནི་གཉིས་ནས་ངལ་གསོའི་བཟོ་འདྲ་ཅིག་ཡིན། ད་རེས་ཀྱི་ཆིབས་བསྒྱུར་འདིའི་སྐབས་ལ་ལ་དྭགས་སུ་ཆགས་པའི་ཁྲིག་རྩེ་ཚུལ་ཁྲིམས་རྣམ་དག་གླིང་དགོན་གྱི་གསོལ་འདེབས་ལྟར་ཕྱི་ཟླ་8པའི་ཚེས་12ཀྱི་ཉིན་མོ་ཕར་ཕྱིན་དབྱར་ཆོས་ཆེན་མོ་ཐེངས་བཞི་པའི་ཚོགས་མགོན་དུ་དབུ་བཞུགས་གནང་རྒྱུ་དང། དེ་རྗེས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཡིས་མཛད་པའི་བྱང་ཆུབ་ལམ་སྒྲོན་དང་། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་གསུང་ཆོས་གྲུབ་པའི་རྗེས་ལ་དད་ལྡན་ཆོས་ཞུ་བ་རྣམས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་ཕྱིར་གསོལ་འདེབས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་གནང་རྒྱུ་ཡིན་པ་རེད། དེ་ནས་ཕྱི་ཟླ་8པའི་ཚེས་19ནས་20འི་བར་ལ་ལ་དྭགས་གླེ་རུ་ཡོད་པའི་ཞི་བའི་ཚལ་ཕོ་བྲང་གི་ཆོས་རའི་ནང་། ཕྱི་ནང་ཆོས་ཞུ་བ་སྟོང་ཕྲག་མང་པོར། རྒྱལ་སྲས་ཞི་བ་ལྷས་མཛད་པའི་བྱང་ཆུབ་སེམས་དཔའི་སྤྱོད་པར་འཇུག་པའི་གསུང་ཆོས་སྩལ་གནང་རྒྱུ་དང་། དེ་རྗེས་སྤྱན་རས་གཟིགས་ཀྱི་བཀའ་དབང་གནང་རྒྱུ་བཅས་ཀྱི་མཛད་འཕྲིན་ཁག་མུ་མཐུད་བསྐྱངས་གནང་རྒྱུ་ཡིན་པ་རེད། བོད་ཀྱི་ནང་ལ་2008ཀྱི་ལོ་ལ་ཞི་རྒོལ་ཆེན་པོ་དང་། དེ་རྗེས་བོད་མིས་རང་ལུས་མེར་སྲེག་གི་སྒོ་ནས་རྒྱ་ནག་གི་དབང་སྒྱུར་སྲིད་བྱུས་ལ་ངོ་རྒོལ་གྱི་གནས་ཚུལ་རིམ་པ་ཞིག་བྱུང་བ་དེ་དག་དང་འབྲེལ་ཐོག་བོད་མི་མང་པོ་ཞིག་དོ་དམ་བཙོན་འཇུག་བྱས་པའི་ནང་ནས། ཉེ་ཆར་བོད་མི་གཉིས་གློད་གྲོལ་བཏང་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་ཞིག་གཟིགས་རོགས་གནང་། རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱས་པ་དང་འབྲེལ་བ་ཡོད་རྒྱུ་གི་ཉེས་འཛུགས་ཀྱིས་རྒྱ་ནག་གཞུང་གིས་བཙོན་འཇུག་ཁྲིམས་ཐག་བཅད་པའི་བོད་མི་གཉིས་གློད་གྲོལ་བཏང་ཡོད་པ་རེད། དེ་ཡང་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་བོད་མི་གྲུབ་ཆགས་ལགས་ཀྱིས་རང་ལུས་མེར་སྲེག་གི་སྐབས་དོན་རྐྱེན་དེ་དང་འབྲེལ་བ་ཡོད་པར་བསྙད་དེ་བཙོན་འཇུག་ཁྲིམས་ཐག་ལོ་4ལ་བཅད་ཡོད་རྒྱུ་གི་གུར་མགོན་ལགས་དང་། གཞན་ཡང་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་དཀོན་མཆོག་བསོད་ནམས་ལགས་ཀྱིས་རང་ལུས་མེར་སྲེག་སྐབས་ཀྱི་དོན་རྐྱེན་དང་འབྲེལ་བ་ཡོད་རྒྱུ་གི་ཉེས་འཛུགས་ཀྱི་འོག་ལོ་2ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་རྒྱུ་གི་བློ་བཟང་བསྟན་འཛིན་གཉིས་སྔ་ཕྱི་བྱས་ཏེ་བཙོན་འཇུག་གི་དུས་ཡུན་ཚང་སྟེ་གློད་གྲོལ་བཏང་ཡོད་པ་རེད། ཕྱི་ལོ་2013ལོའི་ཟླ་དང་པོའི་ཚེས་18གི་ཉིན་ལ་རྔ་བ་བོད་རིགས་རང་སྐྱོང་ཁུལ་ཁྱུང་མཆུ་རྫོང་གི་སྦྲ་ཆེན་ཤང་ས་གནས་སྲིད་གཞུང་གི་ཉེན་རྟོག་པའི་སྒོ་འགྲམ་དུ། གྲུབ་ཆགས་ལགས་ཀྱིས་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་པའི་སྐབས་བོད་མི་ཚོས་ཉེན་རྟོག་པ་རྣམས་བཀག་འགོག་བྱས་ཡོད་པ་རེད། དེའི་རྗེས་ཉེན་རྟོག་པས་སྦྲ་ཆེན་ཡུལ་ཚོ་གི་བོད་མི་གུར་མགོན་དང་ནོར་བུ་རྡོ་རྗེ། བསོད་ནམས་ཡར་འཕེལ་སོགས་འཛིན་བཟུང་གིས་ཁྱུང་མཆུ་རྫོང་མི་དམངས་ཁྲིམས་ཁང་ཟེར་བ་ཡིས་མི་བསད་པ་གི་ལག་དམར་གྱི་ཉེས་འཛུགས་ཀྱི་འོག་ནས་གུར་མགོན་དང་བསོད་ནམས་ཡར་འཕེལ་གཉིས་ལ་ལོ་4རེ་གི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། སྐབས་དེར་ནོར་བུ་རྡོ་རྗེ་ལགས་ལ་ལོ་5ཡི་བཙོན་འཇུག་ཁྲིམས་ཐག་བཅད་དེ། སི་ཁྲོན་གྱི་མིན་ཡང་བཙོན་ཁང་དུ་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ཐེངས་འདིར་གུར་མགོན་ལགས་ཀྱི་བཙོན་འཇུག་གི་དུས་ཡུན་ཡོངས་སུ་ཚང་སྟེ་གློད་གྲོལ་ཐེབས་ཡོད་པ་རེད་དེ། ད་ལྟ་ད་དུང་ཡིན་ན་ཡང་བསོད་ནམས་ཡར་འཕེལ་དང་ནོར་བུ་རྡོ་རྗེ་གཉིས་མུ་མཐུད་ནས་བཙོན་ཁང་དུ་ཡོད་པ་རེད་འདུག། དེ་དང་ཕྱོགས་མཚུངས་ཡང་ཕྱི་ལོ་2013ལོའི་ཕྱི་ཟླ་7པ་གི་ཚེས་20ལ་རྔ་བ་བོད་རིགས་རང་སྐྱོང་ཁུལ་མཛོད་དགེ་རྫོང་སོག་ཚང་དགོན་པ་གི་དགེ་འདུན་པ་དཀོན་མཆོག་བསོད་ནམས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ཆེད་རང་ལུས་མེར་སྲེག་གནང་བའི་སྐབས་སུ། སོག་ཚང་དགོན་པ་གི་དགེ་འདུན་པ་སངས་རྒྱས་དཔལ་ལྡན་དང་བློ་བཟང་ཡོན་ཏན། བློ་བཟང་བསྟན་འཛིན་བཅས་དགེ་འདུན་པ་གསུམ་འདི་རང་ལུས་མེར་སྲེག་གི་དོན་རྐྱེན་དེ་དང་འབྲེལ་བ་ཡོད་པ་གི་ཉེས་འཛུགས་ཀྱིས། མཛོད་དགེ་མི་དམངས་འབྲིང་རིམ་ཁྲིམས་ཁང་གིས་དགེ་འདུན་པ་སངས་རྒྱས་དཔལ་ལྡན་ལ་ལོ་5དང་། བློ་བཟང་ཡོན་ཏན་ལ་ལོ་3། བློ་བཟང་བསྟན་འཛིན་ལ་ལོ་2དང་ཕྱེད་ཀ་བཅས་ཀྱི་བཙོན་འཇུག་ཁྲིམས་ཐག་བཅད་དེ། སི་ཁྲོན་གྱི་ཏི་ཡང་བཙོན་ཁང་ཟེར་ཡ་དུ་བཅུག་པ་དང་། ད་ལྟ་བློ་བཟང་བསྟན་འཛིན་ལགས་ཀྱི་བཙོན་འཇུག་གི་དུས་ཡུན་ཡོངས་སུ་ཚང་སྟེ་གློད་གྲོལ་ཐེབས་ཡོད་པ་རེད། ཡིན་ན་ཡང་ཐེངས་འདིར་གློད་གྲོལ་ཐོབ་ཡོད་རྒྱུ་གི་བོད་ཀྱི་ཆབ་སྲིད་བཙོན་པ་གུར་མགོན་དང་བློ་བཟང་བསྟན་འཛིན་གཉིས་ཀྱི་སྐུ་གཟུགས་ཀྱི་གནས་སྟངས་སོགས་ད་ལྟ་ད་དུང་ཡིན་ན་ཡང་ཤེས་རྟོགས་བྱ་ཐུབ་ཀྱི་མེད། ཡང་གནས་ཚུལ་གཞན་གཅིག་ནི། ཕྱི་ལོ་2011ལོ་ལ་རྔ་བ་ཀིརྟི་དགོན་པ་གི་དགེ་འདུན་པ་བློ་བཟང་ཕུན་ཚོགས་ལགས་ཀྱིས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ཆེད་དུ་རང་ལུས་མེར་སྲེག་གནང་བའི་སྐབས་སུ། དོན་རྐྱེན་དེ་དང་འབྲེལ་བ་ཡོད་རྒྱུ་གི་ཉེས་འཛུགས་ཀྱིས་རྔ་བ་རྨེ་རུ་མ་ནས་ཡིན་པའི་ཨ་རྒྱ་རྒྱ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་གིས་བཙོན་འཇུག་ཁྲིམས་ཐག་བཅད་དེ་སི་ཁྲོན་གྱི་མིན་ཡང་བཙོན་ཁང་དུ་བཅུག་མྱོང་བ་རེད། དེའི་རྗེས་བཙོན་འཇུག་གི་དུས་ཡུན་ཡོངས་སུ་ཚང་སྟེ་གློད་གྲོལ་བཏང་ཡོད་ན་ཡང་། ད་ལྟ་བསྐྱར་དུ་རྒྱ་ནག་གཞུང་གིས་ཨ་རྒྱ་རྒྱ་ལགས་འཛིན་བཟུང་བྱས་ཡོད་འདུག། ལོ་ན་35ཙམ་ལ་སོན་པའི་ཨ་རྒྱ་རྒྱ་ལགས་ཟླ་བ་11ཙམ་གྱི་རིང་ལ་གར་སོང་ཆ་མེད་དུ་གྱུར་བ་དང་། ད་ལྟ་ནང་མི་ཚོས་ཤེས་རྟོགས་བྱུང་དུས་སྐབས་ལ་ཨ་རྒྱ་རྒྱ་ལགས་རྒྱ་ནག་གཞུང་གིས་ཕྱི་ལོ་2015ལོའི་ཕྱི་ཟླ་11པའི་ནང་གསང་སྟབས་ཀྱིས་འཛིན་བཟུང་བྱས་ཏེ། ད་ལྟའི་ཆར་རྔ་བ་ས་ཆ་གི་ལུང་དགུ་རྫོང་གི་ཁྲིམས་ཁང་ཞིག་ཏུ་བཙོན་འཇུག་བྱས་ཡོད་པ་ཤེས་རྟོགས་བྱུང་འདུག། དེ་ཡང་འབྲེལ་ཡོད་མི་སྣ་ཚོས་བརྗོད་ན། ཐེངས་འདིར་ཨ་རྒྱ་རྒྱ་ལགས་བསྐྱར་དུ་འཛིན་བཟུང་བྱ་དགོས་དོན་ནི། ལོ་སྔོན་མ་ཨ་རྒྱ་རྒྱ་ལགས་ཀྱིས་གོང་ས་སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་དགུང་གྲངས་80ཕེབས་པའི་གྱ་སྟོན་གྱི་རྟེན་འབྲེལ་གྱི་ཆེད་དུ་དྲ་ལམ་དང་འཚོ་བ་དངོས་བཅས་ཀྱི་ནང་དུ་ལྷན་འཛོམས་ལ་སོགས་པ་གོ་སྒྲིག་གནང་བ་དེའི་རྐྱེན་གྱིས་ཡིན་པ་ཚོད་དཔག་བྱེད་ཀྱི་འདུག། ད་ལྟའི་ཆར་ཨ་རྒྱ་རྒྱ་ལགས་ལ་ཁྲིམས་ཐག་བཅད་ཡོད་མེད་དང་། ཁོང་ཟླ་བ་8ལྷག་གི་རིང་ལ་བཀག་ཉར་ཁང་དུ་འདྲི་རྩད་མནར་གཅོད་ཀྱི་གོ་རིམ་བར་ནས་སྐུ་གཟུགས་ཀྱི་གནས་སྟངས་ག་འདྲ་གྱུར་ཡོད་མེད་སོགས་ཤེས་རྟོགས་བྱ་ཐུབ་ཀྱི་མེད། ཕྱི་ལོ་2009ལོ་ནས་བཟུང་མདོ་སྨད་རྔ་བའི་ཕྱོགས་ནས་རང་ལུས་མེར་སྲེག་གིས་རིམ་བཞིན་ངོ་རྒོལ་གྱི་གསར་བརྗེ་དེ་བོད་ཀྱི་ས་ཁུལ་གང་ས་ལ་ཁྱབ་པ་ནས། ད་ལྟའི་བར་དུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་བྱེད་མཁན་བོད་ནང་གི་བོད་མི་སེར་སྐྱ་ཕོ་མོ་རྒན་གཞོན་དབྱེར་མེད་140ལྷག་བྱུང་བའི་ཁྲོད་དུ། རྒྱ་ནག་གཞུང་གིས་སྔ་ཕྱི་རིམ་པ་མང་པོ་ལ་རང་ལུས་མེར་སྲེག་གནང་མཁན་ཚོའི་ནང་མི་དང་ཐག་ཉེ་བའི་མི། ཡང་ན་དགོན་པ་གྲྭ་ཚང་དང་རི་སྡེ་ཚོ་བ་བཅས་ལ་ཉེས་འཛུགས་སྣ་ཚོགས་དང་འཇིགས་སྣང་སྣ་ཚོགས་བསྐུར་ཏེ། རང་ལུས་མེར་སྲེག་གཏོང་མཁན་ལ་སྐུལ་སློང་བྱེད་མཁན་རེད་ཅེས་བོད་མི་མང་པོ་འཛིན་བཟུང་བཙོན་འཇུག་གིས་ཁྲིམས་ཐག་བཅད་པ་དང་། དཔེར་ན་ཆེ་ས་ནས་ཚེ་བཙོན་གྱི་བཙོན་འཇུག་ཁྲིམས་ཐག་བཅད་པ་མ་ཟད། ཆུང་ས་ནས་ལོ་བཞི་ལྔ་ཡི་བཙོན་འཇུག་ཁྲིམས་ཐག་གཅོད་ཀྱི་ཡོད་པ་རེད། དེ་ནས་ཡང་བོད་ནང་གི་གནས་ཚུལ་གཞན་ཞིག་ལ། ཁམས་སོག་རྫོང་གི་ཡིན་ཞིང་། ཕྱི་ལོ་1993ལོ་ལ་ནག་ཆུ་འབྲིང་རིམ་ཁྲིམས་ཁང་གིས་ལོ་15ལ་བཙོན་འཇུག་ཁྲིམས་ཐག་བཅད་མྱོང་བའི་བོད་མི་ཆབ་སྲིད་བཙོན་ཟུར་བློ་གྲོས་རྒྱ་མཚོ་ལགས་ད་ལོའི་སྤྱི་ཟླ་5པའི་ནང་དུ་རྒྱུ་མཚན་ཁ་གསལ་མེད་པའི་ཐོག་སླར་ཡང་འཛིན་བཟུང་བཀག་ཉར་བྱས་པའི་རྗེས་སུ། ད་ལྟ་གསང་སྟབས་ཀྱིས་གློད་གྲོལ་བཏང་ཡོད་ཀྱང་། བོད་ཀྱི་ཆབ་སྲིད་བཙོན་ཟུར་ཁོང་གློད་གྲོལ་བཏང་བ་ཙམ་ལས་ད་དུང་ཡིན་ན་ཡང་འགྲོ་འདུག་ལ་རང་དབང་མེད་པ་དང་། ལྷག་པར་དུ་བཙོན་ཁང་གི་འཚོ་བའི་ཁྲོད་དུ་སྐུ་གཟུགས་ཀྱི་གནས་སྟངས་སྐྱོ་བོར་གྱུར་བ་དང་། གཞན་ཡང་ཁོང་དགུང་ལོ་55བརྒལ་ཡོད་པ་བཅས་ཀྱིས་སྐུ་གཟུགས་ཀྱི་བདེ་ཐང་ཧ་ཅང་ཞན་པོ་ཡོད་པ་དང་། ནམ་རྒྱུན་རྒྱ་ནག་གཞུང་གིས་འགྲོ་འདུག་ལ་སུན་གཙེར་བྱེད་བཞིན་པ་སོགས། བོད་ཀྱི་ཆབ་སྲིད་བཙོན་ཟུར་བློ་གྲོས་རྒྱ་མཚོ་མཆོག་གིས་དཀའ་ངལ་གཞན་ཞིག་ལ་གདོང་ལེན་བྱ་དགོས་བྱུང་བཞིན་པ་རེད་འདུག། རྒྱ་ནག་གི་དམག་དཔོན་ཁག་གི་ཁྲོད་དུ་སྟག་རྒན་ཞེས་འབོད་པའི་དམག་སྤྱི་ཆེན་མོ་ཀའོ་པོ་ཞུང་ལ་ལྐོག་ཟ་རུལ་སུངས་ཀྱི་ཉེས་འཛུགས་བྱས་ཏེ་ཚེ་གང་པོར་བཙོན་འཇུག་བྱེད་པའི་ཁྲིམས་ཐག་བཅད་པ་དང་། ཁོང་ནི་རྒྱ་ནག་གི་ལོ་རྒྱུས་ཀྱི་སྟེང་ལ་ལྐོག་ཟ་རུལ་སུངས་ཀྱི་ཁྲིམས་འགལ་ནག་ཉེས་ལ་བརྟེན་ནས་བཙོན་འཇུག་ཁྲིམས་ཐག་བཅད་པའི་དམག་དཔུང་གི་ནང་གི་གནས་རིམ་མཐོ་ཤོས་ཤིག་ཡིན་པའི་སྐོར་ལ་པད་མ་རྡོ་རྗེ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། རྒྱ་ནག་དམག་དོན་ལྷན་ཁང་གི་འགན་འཛིན་གཞོན་པ་ཟུར་པ་ཀའོ་པོ་ཞུང་ལ་གཟའ་ཟླ་བའི་ཉིན་དམག་དོན་ཁྲིམས་ཁང་གིས་ཁྲིམས་བཤེར་བྱས་ཏེ། ལྐོག་རྔན་བླངས་པའི་ནག་ཉེས་ཕོག་པ་དང་། ཁྲིམས་བཤེར་འདྲི་གཅོད་དང་པོའི་ནང་ཚེ་གང་བོར་བཙོན་འཇུག་དང་ཆབ་སྲིད་ཁེ་དབང་ཚེ་གང་བོར་འཕྲོག་རྒྱུ། སྒེར་གྱི་རྒྱུ་ནོར་ཚང་མ་གཞུང་བཞེས། དམག་སྤྱི་གོང་མ་ཧྲང་ཅང་ཟེར་བའི་གོ་གནས་ཕྱིར་བསྡུ་བྱ་རྒྱུའི་ཁྲིམས་ཐག་བཅད་པ་རེད། རྒྱ་ནག་གི་རྒྱལ་གཅེས་དམག་དཔུང་དུས་ཆེན་གྱི་སྔོན་ཏག་ཏག་འདིར་གཞུང་འབྲེལ་གསར་འགྱུར་བརྒྱུད་ལམ་ཁག་ཏུ་དེ་ལྟར་ཁྲིམས་ཐག་བཅད་པ་གསལ་བསྒྲགས་བྱས་ནས་ལྐོག་རྔན་ག་ཚོད་ཅིག་བླངས་པ་གསལ་བོར་བཤད་མེད། ལོ་ན་74ལ་སླེབས་པའི་དམག་དཔོན་འདི་ཡིས་ཁྲིམས་ཁང་དུ་ནག་ཉེས་ཚང་མ་ངོས་ལེན་བྱས་ནས་འགྱོད་བཤགས་བྱས་པ་དང་། ཁྲིམས་གཅོད་དེ་དང་ལེན་བྱས་ནས་གོང་རིམ་ལ་གཏུག་བཤེར་བྱ་རྒྱུ་མིན་པའི་ཁས་ལེན་བྱས་ཡོད་ཅེས་ཤིན་ཧྭ་གསར་འགྱུར་ཁང་གིས་གནས་ཚུལ་སྤེལ་ཡོད། དམག་དཔོན་འདི་ཡིས་རང་གི་དབང་ཆ་བཀོལ་ནས་གཞན་པར་གོ་གནས་སྤྲད་པ་དང་། རང་ཉིད་དང་ནང་མིས་ཁྲིམས་འགལ་གྱིས་ལྐོག་རྔན་བླངས་པ། སྒྲིག་གཞི་བརྩི་སྲུང་མ་བྱས་པ་སོགས་ཀྱི་ཐད་ལ་ད་ལོ་ཕྱི་ཟླ་5པའི་ནང་ནས་བཟུང་ཞིབ་དཔྱོད་ཁང་གིས་ཞིབ་དཔྱོད་བྱས་ཡོད། ཕྱི་ལོ་2015ལོའི་ཟླ་བ་7པའི་ཚེས་30གི་ཉིན། དམག་དཔོན་ཀའོ་པོ་ཞུང་གུང་ཁྲན་ཏང་ཡོན་གྱི་གྲས་ནས་ཕྱི་ལ་ཕུད་པ་དང་། ཕྱི་ལོ་2002ནས་2012གི་ལོ་བར། ཁོ་རང་ཁོངས་མི་25ལས་མེད་པའི་རྒྱ་ནག་དབུས་ཆབ་སྲིད་ལྷན་ཁང་གི་ཁོངས་མི་ཡང་ཆགས་པ་རེད། དེ་བཞིན་དུ་ཕྱི་ལོ་2014ལོ་གི་ཟླ་བ་7པའི་ཚེས་30གི་ཉིན། རྒྱ་ནག་དབུས་དམག་དོན་ལྷན་ཁང་གིས་དམག་སྤྱི་གོང་མ་ཧྲང་ཅང་ཞུས་ཚའེ་ཧུའུ་ཡི་དམག་དཔུང་གོ་གནས་ཕྱིར་བསྡུ་དང་དམག་དཔུང་ནས་ཕྱིར་ཕུད་བཏང་བ་དང་། ཁོང་ནི་ན་ཚའི་དབང་གིས་ཚེ་ལས་འདས་པའི་ཁྲིམས་བཤེར་བྱས་མེད། ཉམས་ཞིབ་པ་རྣམས་ཀྱིས་ཚེ་གང་བོར་བཙོན་འཇུག་བྱ་རྒྱུ་ནི་སྲིད་འཛིན་ཞི་ཅིན་ཕིང་གི་ལྐོག་ཟ་རུལ་སུངས་ལ་ངོ་རྒོལ་བྱེད་པའི་ལས་འགུལ་ཁྲོད་ཀྱི་མི་སྣ་དག་གི་གཅིག་གྱུར་ཁྲིམས་ཆད་ལྟ་བུ་ཆགས་ཡོད་པ་དང་། ལྐོག་ཟ་རུལ་སུངས་ལ་ངོ་རྒོལ་གྱི་ལས་འགུལ་ག་ཚོད་སྤེལ་ཀྱང་། མང་ཚོགས་ཀྱི་འཚོ་བར་འགྱུར་ལྡོག་ཡོང་གི་མེད་ཟེར། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་ནང་ཁོངས་སུ་ལྕམ་ཧི་ལ་རི་ཁིན་ཊོན་དང་ཁོང་གི་ཁ་གཏད་སྐུ་ཞབས་བྷར་ནི་སན་ཌར་རྣམ་གཉིས་ལ་རྒྱབ་སྐྱོར་བྱེད་མཁན་མི་མང་ཤོག་ཁག་གཉིས་ཀྱི་དབར་ལ་རྩོད་གླེང་གི་འུར་ཟིང་ཆེན་པོ་ཞིག་གི་སྒོ་ནས་དམངས་གཙོ་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་དེ་དབུ་འཛུགས་གནང་ཡོད་པ་རེད། ལྕམ་ཧི་ལ་རི་ཁིན་ཊོན་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིར་མང་མོས་འདེམས་བསྐོ་གནང་བ་འདི་ནི་ཨ་མི་རི་ཀའི་ཆབ་སྲིད་ལོ་རྒྱུས་ཀྱི་ནང་ལ་སྲིད་དོན་ཚོགས་པ་ཆེ་གྲས་ཤིག་གིས་བུད་མེད་ཞིག་སྲིད་འཛིན་གྱི་འོས་མིར་འདེམས་བསྐོ་གནང་བའི་ལོ་རྒྱུས་ཀྱི་ལེའུ་གསར་པ་ཞིག་དབུ་འབྱེད་གནང་གི་ཡོད་པ་རེད། ཨ་མི་རི་ཀའི་དམངས་གཙོ་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་སྒོ་འབྱེད་ཉིན་མོ་དེ་ལ་སྐུ་ཞབས་བྷར་ནི་སན་ཌར་སི་ཚོགས་ཁང་ཆེན་མོ་འདིའི་སྡིངས་ཆའི་ཐོག་ལ་ཕེབས་མ་ཐག་མང་ཚོགས་ཀྱིས་འབྲུག་སྒྲ་ལྡིར་བའི་དགའ་བསུའི་ཐལ་མོ་བརྡབས་པའི་རྗེས་སུ། ཁོང་གིས་རྒྱབ་སྐྱོར་བ་ཚོར། སྲིད་དོན་གྱི་གསར་བརྗེའི་ལས་འགུལ་ཞིག་འགོ་འཛུགས་བྱེད་ཐུབ་པ་དེ་ལ་ང་ཚོ་ཚང་མས་དགའ་སྤོབས་བྱེད་དགོས་ཞེས་གསུངས་ཡོད་པ་རེད། I hope you take ལོ་རྒྱུས་རང་བཞིན་ལྡན་པའི་གྲུབ་འབྲས་རླབས་ཆེན་འདི་དག་གི་ཐོག་ལ་ཁྱེད་ཚོ་ཚང་མས་དགའ་སྤོབས་བྱེད་པའི་རེ་བ་ཡོད། རྒྱལ་ཡོངས་ཚོགས་ཆེན་གྱི་ཉི་མ་དང་པོ་དེ་ལ་དམངས་གཙོ་ཚོགས་པའི་འགོ་ཁྲིད་ནང་ཁུལ་གྱི་དབར་ལ་མྱུར་འཕྲིན་གྱི་ནང་དོན་གསལ་བསྒྲགས་བྱུང་བ་ཞིག་གི་ནང་ལ། ལྕམ་ཧི་ལ་རི་ཁིན་ཊོན་ལ་ཚོགས་པའི་སྒྲིག་འཛུགས་ཀྱིས་ཕྱོགས་ཞེན་བྱེད་ཀྱི་ཡོད་པའི་སྣང་ཚུལ་འདིའི་རྐྱེན་གྱིས། སྐུ་ཞབས་བྷར་ནི་སན་ཌར་སི་ལ་རྒྱབ་སྐྱོར་བྱེད་མཁན་མི་མང་པོ་ཞིག་ཁོང་ཁྲོ་བྱུང་རྐྱེན་ལ་བརྟེན་ནས། ཚོགས་པའི་ནང་ཁོངས་སུ་འཁོན་འཛིན་གྱི་རྨ་ཁ་དེ་གསོ་ཐབས་སུ། སྐུ་ཞབས་སན་ཌར་སི་གིས་ཁོང་རང་ལ་རྒྱབ་སྐྱོར་བ་མི་མང་ཚོས་ལྕམ་ཧི་ལ་རི་ཁིན་ཊོན་ལ་སྲིད་འཛིན་འོས་མིར་རྒྱབ་སྐྱོར་བྱེད་དགོས་པའི་འབོད་སྐུལ་ནན་ཆེ་གནང་ཡོད་པ་རེད། I serve with her in the ངོས་ཀྱིས་ལྕམ་ཧི་ལ་རི་ཁིན་ཊོན་དང་མཉམ་དུ་གྲོས་ཚོགས་གོང་མའི་ནང་ལ་སྲི་ཞུ་ལས་དོན་སྒྲུབ་པའི་དུས་རིང་འདི་ལ། ཁོང་ནི་ཕྲུ་གུ་བྱིས་པ་དང་བུད་མེད། དབང་པོ་སྐྱོན་ཅན་ཉམ་ཐག་ཚོའི་ཐོབ་ཐང་རྩོད་ལེན་གནང་མཁན་ཞིག་ཡིན་པ་དངོས་སུ་ཤེས་རྟོགས་བྱུང་། ཧི་ལ་རི་ཁིན་ཊོན་སྲིད་འཛིན་ཕུལ་བྱུང་ཞིག་ཏུ་འགྱུར་རྒྱུ་ཡིན་པས། དེ་རིང་འདིར་ངས་ཁོང་ལ་རྒྱབ་སྐྱོར་བྱེད་རྒྱུར་དགའ་སྤོབས་ཆེན་པོ་བྱུང་། ཡང་དམངས་གཙོ་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་ཉིན་མོ་དེ་ལ་ཚོགས་ཁང་གི་ཕྱིར་མི་མང་བརྒྱ་ཕྲག་འགའ་ཞིག་གིས་ངོ་རྒོལ་སྐད་འབོད་བྱས་པ་དང་། བདེ་འཇགས་ཉེན་རྟོག་པས་མི་འགའ་ཞིག་འཛིན་བཟུང་བྱེད་དགོས་བྱུང་བ་སོགས་ཀྱི་ཐོག་ནས། སྐུ་ཞབས་སན་ཌར་སི་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་བློ་ཁ་མི་ཁེངས་པའི་རྣམ་པ་མངོན་གསལ་བྱུང་ཡོད་པ་རེད། སྐུ་ཞབས་སན་ཌར་སི་ལ་རྒྱབ་སྐྱོར་བ་ལི་ས་ལི་ཡ་ཡིས་ཚོགས་པའི་འགོ་ཁྲིད་ཚོའི་བྱེད་ཕྱོགས་ལ་འདོད་བློ་མི་ཁེངས་པའི་ཁོང་ཁྲོ་ཆེན་པོ་བྱེད་ཀྱི་ཡོད་པ་རེད། The media is in on it. Everybody གསར་འགྱུར་བརྒྱུད་ལམ་དང་མི་ཚང་མས་ཤེས་གསལ་རེད། ཁོང་ཚོས་ང་ཚོ་ལ་འཕྱ་སྨོད་བྱས་ཡོད་ཀྱང་དངོས་ཡོད་གནས་ཚུལ་མཐོང་གསལ་རེད། འོན་ཀྱང་ཝར་མོན་མངའ་སྡེ་ནས་སྐུ་ཞབས་སན་ཌར་སི་ལ་རྒྱབ་སྐྱོར་བ་རི་ཅར་ཁ་སི་ཌི་ཡིས་ སྤྱི་མཐུན་ཚོགས་པའི་འོས་མི་ཌོ་ནལ་ཊམ་གྱི་སྤྱོད་ཚུལ་འདི་དག་ལ་བརྟེན་ནས་དམངས་གཙོ་ཚོགས་པའི་ཚོགས་མི་ཚོ་མཐའ་མ་གཅིག་སྒྲིལ་བྱེད་ངེས་ཡིན་པ་ཡིད་ཆེས་གནང་གི་ཡོད་པ་རེད། I think it'll be a very small group of Sanders supporters. ངའི་བསམ་ཚུལ་བྱས་ན་གདམ་ག་གཞན་དེ་སྣང་བར་མི་འགྲོ་བའི་མི་ཞིག་ཡོད་པའི་རྐྱེན་གྱིས་སྐུ་ཞབས་སན་ཌར་སི་ལ་རྒྱབ་སྐྱོར་བ་མི་ཉུང་ཤས་ཤིག་མ་གཏོགས་མང་ཆེ་བས་ལྕམ་ཁི་ལིན་ཊོན་ལ་རྒྱབ་སྐྱོར་བྱེད་ཀྱི་རེད། དམངས་གཙོ་ཚོགས་པའི་རྒྱལ་ཡོངས་འཐུས་མིའི་ཚོགས་ཆེན་གྱི་སྒོ་འབྱེད་ཀྱི་གསུང་བཤད་གནང་མཁན་གྱི་གྲས་སུ་ལྕམ་མི་ཤེལ་ཨོ་བྷ་མ་ཞེས། འདི་ལོ་འོས་བསྡུ་འདིའི་ནང་ལ་སྲིད་འཛིན་གྱི་འགན་དབང་ཕུལ་རྒྱུར་ང་ཚོས་ཡིད་ཆེས་དང་འོས་བབ་ཡོད་པ་གཅིག་མ་གཏོགས་མེད་པ་དེ་ནི་ང་ཚོའི་མཐུན་གྲོགས་ལྕམ་ཧི་ལ་རི་ཁི་ལིན་ཊོན་རེད་ཅེས་གསུངས་ཏེ། དམངས་གཙོ་ཚོགས་པའི་ཚོགས་མི་ཚོས་ལྕམ་ཁི་ལིན་ཊོན་ལ་རྒྱབ་སྐྱོར་བྱེད་དགོས་པའི་འབོད་སྐུལ་གནང་ཡོད་པ་རེད། རྒྱལ་ཁབ་འདི་རླབས་ཆེན་མིན་པ་དང་བསྐྱར་དུ་རླབས་ཆེན་བཟོ་དགོས་ལུགས་བརྗོད་མཁན་འདི་དག་ལ་ཉན་འཇོག་བྱེད་དགོས་དོན་མེད། རྒྱལ་ཁབ་འདི་ནི་ད་ལྟའི་དུས་སྐབས་འདི་ཉིད་དུ་འཛམ་གླིང་འདིའི་སྟེང་དུ་རླབས་ཆེན་སྟོབས་ཤུགས་ཆེ་ཤོས་དེ་ཡིན་བཞིན་པ་རེད། ཡང་མེ་ས་ཆུ་སེ་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་ལྕམ་ཨེ་ལི་ཛ་བེད་བྷོར་ནེཊ་གྱིས་སྤྱི་མཐུན་ཚོགས་པའི་འོས་མི་ཌོ་ནལ་ཊམ་ལ་སྐྱོན་བརྗོད་དྲག་པོ་གནང་སྟེ་མང་ཚོགས་ལ་སེམས་འགུལ་ཤུགས་ཆེ་བཏང་ཡོད་པ་རེད། ང་ཚོས་ནང་ཁུལ་རྩོད་གླེང་བྱེད་པའི་དུས་རིང་འདི་ལ་ཌོ་ནལ་ཊམ་ལྟ་བུ་འབྱོར་ལྡན་པ་དེ་དག་གིས་ཁོང་ཚོ་རང་ཉིད་ལ་དཔྱ་ཁྲལ་ཆག་ཡང་ཆེ་ཙམ་ཐོབ་རྒྱུར་ཁེ་ཕན་ལེན་ཐབས་བྱེད་རྒྱུ་ཡིན་པར་བརྟེན། ང་ཚོས་སློབ་གྲྭ་དང་གཞུང་ལམ་འཛུགས་སྐྲུན་ནམ་ཡང་ན་རང་གི་བུ་ཕྲུག་གི་མ་འོངས་མདུན་ལམ་གྱི་ཆེད་དུ་མ་དངུལ་འདང་ངེས་ཤིག་ནམ་ཡང་ཐོབ་ཀྱི་མ་རེད། དེའི་བར་ན་དམངས་གཙོ་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་གྱི་ཚོགས་བཞིན་པའི་སྐབས་དེ་ལ་ཌོ་ནལ་ཊམ་དང་ཁོང་གི་ཕྱག་རོགས་མའིག་ཕེན་སི་རྣམ་གཉིས་ཀྱིས་ཝིར་ཇི་ནི་ཡ་མངའ་སྡེའི་ནང་ལ་འོས་བསྡུའི་ལས་འགུལ་མུ་མཐུད་སྤེལ་བཞིན་པ་རེད། མང་ཚོགས་རྒྱབ་སྐྱོར་གྱི་གྲངས་ཚད་ཀྱི་ནང་ལ་ང་ཚོ་སྔོན་སྐྱོད་བྱེད་བཞིན་པ་རེད། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་དམངས་གཙོ་ཚོགས་པའི་རྒྱལ་ཡོངས་ཚོགས་ཆེན་གྱི་ཐོག་ལ་ལྕམ་ཧི་ལ་རི་ཁི་ལིན་ཊོན་གྱི་སྐུ་ཟླ་སྲིད་འཛིན་ཟུར་པ་སྐུ་ཞབས་བིལ་ཁི་ལིན་ཊོན་དང་། གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་སོགས་ཀྱིས་ལྕམ་ཧི་ལ་རི་ལ་རྒྱབ་སྐྱོར་གྱི་གསུང་བཤད་གནང་ཡོད་པ་རེད། The best darn change maker I have ever known. དེ་རིང་རེས་གཟའ་ལྷག་པའི་ཉིན་མོ་སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་དང་སྲིད་འཛིན་གཞོན་པ་སྐུ་ཞབས་ཇོ་བྷའི་ཌེན་དང་དེ་བཞིན་ལྕམ་ཧི་ལ་རི་ཡི་ཕྱག་རོགས་སྲིད་འཛིན་གཞོན་པའི་འོས་མི་སྐུ་ཞབས་ཊིམ་ཁེན་བཅས་ཀྱིས་ཚོགས་ཆེན་གྱི་ཐོག་ལ། ལྕམ་ཧི་ལ་རི་ཁི་ལིན་ཊོན་སྲིད་འཛིན་གནང་རྒྱུར་འོས་བབ་ཡོད་པའི་སྐོར་རྒྱབ་སྐྱོར་གྱི་གསུང་བཤད་གནང་བའི་རྗེས་སུ། ལྕམ་ཧི་ལ་རི་ཁི་ལིན་ཊོན་གྱིས་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་སྲིད་དོན་ཚོགས་པ་ཆེ་གྲས་ཤིག་གིས་བུད་མེད་ཞིག་སྲིད་འཛིན་གྱི་འོས་མིར་མང་མོས་འདེམས་བསྐོ་གནང་རྒྱུའི་ལོ་རྒྱུས་ཀྱི་ལེའུ་གསར་པ་འདིའི་ཐོག་ནས་སྲིད་འཛིན་འོས་འདེམས་ཀྱི་ལས་འགུལ་དངོས་གཞི་དེ་འགོ་འཛུགས་གནང་རྒྱུ་ཡིན་པ་རེད། དབྱིན་ཇིའི་རྒྱལ་ས་ལོན་ཌོན་ནི་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་བཞིན་རྒྱལ་སྤྱིའི་དངུལ་རྩིས་ཁྲོམ་རའི་བསྟི་གནས་ལྟ་བུ་ཞིག་ཡིན་ཀྱང་། ཉེ་ཆར་དབྱིན་ཇིས་ཡུ་རོབ་སྤྱི་མཐུན་གྱི་ཁོངས་ནས་ཕྱིར་འཐེན་བྱས་པའི་རྗེས་སུ། ད་ཆ་དབྱིན་ཇིའི་བཟོ་ཚོང་ལས་ཁང་ཁག་གིས་ཡུ་རོབ་སྤྱི་མཐུན་གྱི་ཐུན་མོང་དཔལ་འབྱོར་གྱི་ཚོང་རའི་ཁེ་ཕན་དེ་དག་ཤོར་སྲིད་པའི་བློ་འཚབ་བྱེད་དགོས་རྒྱུ་ཞིག་ཆགས་ཡོད་པ་རེད། རིང་མིན་དབྱིན་ཇིས་ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་བྱེད་རྒྱུ་དེ་དང་དུས་མཉམ་དུ་མི་འབོར་ས་ཡ་50་ལྷག་ཙམ་ལས་གྲུབ་པའི་ཡུ་རོབ་སྤྱི་མཐུན་གྱི་དཔལ་འབྱོར་གྱི་ཚོང་ར་ཆེན་པོ་དེ་ཡང་ཤོར་ཉེན་ཡོད་པའི་གནས་སྟངས་འདི་ཡིས་རྒྱལ་ས་ལོན་ཌོན་གྱི་ནང་ལ་མི་མང་པོ་ཞིག་དངངས་འཚབ་བྱེད་དགོས་ཀྱིན་ཆགས་ཡོད་པ་རེད། ལོན་ཌོན་གྱི་ཚོང་པ་ཌེ་བིད་སི་ལེ་ཊར་གྱིས་བརྗོད་དོན། This is about the negotiation. You know, the Mayor of London's made clear, as has the Prime གནས་ཚུལ་འདི་ནི་ཡུ་རོབ་སྤྱི་མཐུན་དང་མཉམ་དུ་གྲོས་མོལ་བྱེད་རྒྱུའི་སྐོར་གྱི་གནད་དོན་ཅིག་རེད། རྒྱལ་ས་ལོན་ཌོན་གྱི་སྤྱི་ཁྱབ་དང་སྲིད་བློན་རྣམ་གཉིས་ཀྱིས་ཐུན་མོང་ཚོང་རའི་ཁེ་ཕན་དེ་དག་མུ་མཐུད་ཐོབ་རྒྱུར་གྲོས་མོལ་བྱ་རྒྱུ་ཡིན་ཞེས་ཁ་གསལ་གསུངས་ཡོད་རེད། འོན་ཀྱང་ཡུ་རོབ་སྤྱི་མཐུན་གྱི་དབུ་ཁྲིད་གཞན་པ་ཚོས་དབྱིན་ཇིར་ཐུན་མོང་གི་ཚོང་རའི་ཁེ་ཕན་དེ་སྤྲོད་རྒྱུ་མིན་ཞེས་ནན་བརྗོད་བྱེད་ཀྱི་ཡོད་པ་མ་ཟད། ཕྱི་ཟླ་6་པའི་ནང་ལ་དབྱིན་ཇི་ཕྱིར་འཐེན་བྱེད་རྒྱུའི་ལས་འགུལ་ལ་རྒྱལ་ཁ་ཐོབ་རྐྱེན་གཙོ་བོ་སྟེ། ཡུ་རོབ་ཀྱི་ནང་ལ་ཕྱི་མི་ཡུལ་བྱོལ་བའི་གནད་དོན་འདིའི་ཐད་ལ་ཡང་འགྱུར་བ་གཏོང་རྒྱུ་མིན་ཞེས་ནན་བརྗོད་བྱེད་ཀྱི་ཡོད་པ་རེད། དེར་བརྟེན་དབྱིན་ཇིས་ཡུ་རོབ་སྤྱི་མཐུན་གྱི་ཐུན་མོང་ཚོང་ར་ནས་ཕྱིར་འཐེན་བྱེད་རྒྱུར་ཁ་ཕྱོགས་བསྒྱུར་བཞིན་པའི་སྐབས་འདིར། ཡུ་རོབ་ཀྱི་གྲོང་ཁྱེར་ཆེ་ཁག་གཞན་པ་ཚོས་དབྱིན་ཇིའི་ཚོང་རའི་ཁེ་ཕན་དེ་དག་ལེན་རྒྱུར་གོ་སྐབས་གསར་པ་ཞིག་མཐོང་གི་ཡོད་པ་རེད། འཇར་མ་ནིའི་གྲོང་ཁྱེར་ཧྥ་རེང་ཧྥར་དང་ཧྥ་རན་སི་གི་རྒྱལ་ས་པེ་རིས་ཀྱིས་དབྱིན་ཇི་ཕྱིར་ཐོན་བྱས་པའི་རྗེས་སུ་དཔལ་འབྱོར་ཚོང་རའི་ཁེ་ཕན་ལེན་རྒྱུར་གྲ་སྒྲིག་བྱེད་བཞིན་པ་རེད། ཉེ་ཆར་ཧྥ་རན་སི་གཞུང་གིས་ཕྱིར་སྡོད་ཡུལ་མི་ཚོ་ལ་ཚོང་ལས་ཀྱི་ནང་ལ་དཔྱ་ཁྲལ་གྱི་ཁེ་ཕན་ཆེན་པོ་སྤྲོད་རྒྱུའི་གསལ་བསྒྲགས་ཡང་བྱས་ཡོད་པ་རེད། པེ་རིས་བཟོ་ཚོང་ཁང་གི་བདག་པོ་ཨར་ནོ་ཏེ་བྷྲེ་སན་གྱིས་བརྗོད་དོན། We have very international companies. If you compare the situation to ང་ཚོར་རྒྱལ་སྤྱིའི་བཟོ་ཚོང་ཁང་མང་པོ་ཡོད་རེད། འདས་པའི་ལོ་10འི་གོང་གི་གནས་སྟངས་དང་བསྡུར་བ་ཡིན་ན་འགྱུར་ལྡོག་ཆེན་པོ་ཕྱིན་ཡོད་རེད། དབྱིན་ཇིའི་རྒྱལ་ས་ལོན་ཌོན་གྱི་ནང་ལ་བཟོ་ཚོང་ཁང་3000་ལྷག་ཙམ་ཡོད་པའི་ཆ་ནས། རྒྱལ་ས་ལོན་ཌོན་འདི་ནི་འཕྲུལ་ལས་ལག་རྩལ་གྱི་བཟོ་ལས་ཀྱི་བསྟི་གནས་ལྟ་བུ་ཞིག་ཡིན་པ་རེད། དེ་དང་ཕྱོགས་མཚུངས་འཇར་མ་ནིའི་གྲོང་ཁྱེར་འབར་ལིན་ཡང་ཡུ་རོབ་ཀྱི་ནང་ལ་འཕྲུལ་ལས་ལག་རྩལ་བཟོ་ལས་ཀྱི་གྲོང་ཁྱེར་ཆེ་ཤོས་ཨང་རིམ་གཉིས་པ་དེ་ཡིན་པའི་ཆ་ནས། དབྱིན་ཇི་ཕྱིར་ཐོན་བྱས་པའི་རྗེས་སུ་གོ་སྐབས་བཟང་པོ་ཞིག་གི་རེ་སྒུག་བྱེད་བཞིན་པ་རེད། གྲོང་ཁྱེར་འབར་ལིན་གྱི་བཟོ་ཚོང་བདག་པོ་ལུ་ཀཱས་ཁེམ་མན་གྱིས་བརྗོད་དོན། With the Brexit, London has more or less taken itself out of the race. དབྱིན་ཇིས་ཡུ་རོབ་སྤྱི་མཐུན་ནས་ཕྱིར་འཐེན་བྱས་པའི་རྗེས་སུ་ཁོང་ཚོས་ཚོང་རའི་འགྲན་བསྡུར་ནས་ཕྱིར་འཐེན་བྱས་པ་ལྟ་བུ་རེད། དེར་བརྟེན་གྲོང་ཁྱེར་འབར་ལིན་ལ་ཁེ་ཕན་ཇེ་ཆེར་འགྲོ་རྒྱུ་དང་། གྲོང་ཁྱེར་འདིའི་ནང་ལ་འཕྲུལ་ལས་ལག་རྩལ་གྱི་བཟོ་གྲྭ་གསར་པ་མང་དུ་འགྲོ་གི་རེད། ནིའུ་ཡོག་ཊའིམ་གསར་ཤོག་གིས་ཉེ་ཆར་དཔྱད་ཞིབ་གནས་ཚུལ་ཞིག་སྤེལ་བ་དེའི་ནང་འཁོད་དོན་བྱས་ན། ནེ་ཐར་ལན་སི་གི་གྲོང་ཁྱེར་ཨེམ་སི་ཊར་ཌམ་གྱི་ནང་ལ་ཡང་དབྱིན་ཇིའི་སྐད་ཡིག་བེད་སྤྱོད་བྱེད་མཁན་མི་འབོར་ཆེ་བ་དང་། ཕྱིར་སྡོད་ཡུལ་མི་ཚོས་དགའ་མོས་ཆེན་པོ་བྱེད་པ་སོགས་ལ་བརྟེན་ནས་དབྱིན་ཇིའི་ཁེ་ཕན་དེ་དག་ཁོང་ཚོར་ཐོབ་རྒྱུར་རེ་བ་ཆེན་པོ་བྱེད་ཀྱི་ཡོད་པ་རེད། དབྱིན་ཡུལ་གྱི་རྒྱལ་ཡོངས་དཔལ་འབྱོར་གྱི་ཡོང་འབབ་1/ལྷག་ཙམ་ཅིག་གྲོང་ཁྱེར་ལོན་ཌོན་ནས་ཡོང་གི་ཡོད་པ་རེད། འོན་ཀྱང་དབྱིན་ཇིས་ཡུ་རོབ་སྤྱི་མཐུན་ནས་ཕྱིར་ཐོན་བྱེད་རྒྱུའི་ཐག་གཅོད་འདི་ལ་བརྟེན་ནས། རྒྱལ་ས་ལོན་ཌོན་གྱི་དཔལ་འབྱོར་གནས་སྟངས་དེ་ངེས་གཏན་མེད་པར་གྱུར་པ་དང་ཆབས་ཅིག་ཡུ་རོབ་ཀྱི་ཁ་གཏད་རྒྱལ་ཁབ་གཞན་པ་ཚོས་འགྱུར་བའི་གནས་སྟངས་འདི་ལ་དོ་སྣང་དང་རེ་སྒུག་གསར་པ་ཞིག་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞིབ་བསྡུར་བྱས་པའི་ལས་རིམ་འདི་ཉིད་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར། དྲ་བརྙན་གྱི་གླེང་མོལ་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པ་མ་ཟད། ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གི་ནང་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་བོད་དང་རྒྱ་གར་ལ་ཐད་ཀར་རྒྱང་སྲིང་བྱེད་ཀྱི་ཡོད་པས། རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།